ད་དེ་ཡེ་ཤེས་དཔལ་ལྡན་ཁ་ལ་ལྟ་དེ་ནི་དེ་ད་གོ་ད་ཆ་སར་ད། ཡ་ད་ཀུ་རེ་བའི་ལ་ཡ་ད། ཨ་ནི་ཌར་ལིང་གཡུག་འགྲོ་ད། ཨ་ཡི་འཛིན་གྲྭ་གཅིག་པར་ད་ཡིན་ཅེ། སློབ་ཆེན་ཡག་ཤོས་ཡིན་ད། Last bench. Last bench ལ་བསྡད་ར། ང་ཡི་གེ་དཔེ་ཡག་པོ་རེད་ད་ར། ཁོ་ང་སྦྱང་བཅུག་པར་གྱི། ང་ཡི་ཕེལ་བྱ་ཡ་བྱ་ཁོ་ཡབ་ད་ཡབ་ད། उधर हो जाएगी ना, इसलिए नहीं खाए। उनको लगा तेरा बोल, उसको दिखाओ ना। कैमरा उसको दे, क्या है? बच्ची को क्या हो गया? Sugar, sugar, sugar हो जाएगी। आजकल बड़ा डायबिटीज का बहुत प्रॉब्लम है ना। तो अगर ये लोग शुगर बीमार हो जाएंगे तो दवाई कहाँ से मिलेगा? कहाँ से मिलेगा? हाँ। अभी ये मच्छी लोग नहीं खा रहे, देखो मेरे बिस्कुट के साथ। ཚེ་རིང་ལགས་ཡོད། ཚེ་རིང་ཕུན་ཚོགས། ཨ་ནི་ང་བོད་པ་རི་མོ་འབྲི་མཁན་ཅིག་ཡིན། ཡ་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། Once again, welcome back to my YouTube channel, ཨ་མ་བསྟན་བཟང་Vlog. ད་ཨ་ནི་དེ་རིང་གི་vlog་དེ་ག་རེ་ཡིན་པ་འདི་ཁྱེད་རང་ཚོ་ངས་འདི་སྔོན་ལ་ལབ་ཚར་ཡོད་ར། འདི་སྔོན་གྱི་video་བཀྲ་ཤིས་ལྗོངས་ཀྱི་video་འདི་གི་ཨ་ནི་part་གཉིས་པ་འདི་རེད་ར། ད་དཔེ་རིང་པོ་ཆགས་ཀྱི་འདུག་ར། ཨ་ནི་comment་ནང་ལ་མི་འདི་ཚོ་གིས་ཨ་ནི་ལབ་ཀྱི་འདུག་ར། ཡང་རིང་པོ་བཟོ་རོགས་བྱེད་ལབ་འདུག་ར། བཀྲ་ཤིས་ལྗོངས་ག་ཅིག་ད་ངེད་ཀྱིས་རིང་པོ་བཟོས་ན་ཨ་ནི་མང་པོ་དུས་ཚོད་མང་པོ་འགོར་གྱི་འདུག་ཨ་ནི་ཡང་upload་བྱས་ད་དུས་ཚོད་ལ་དཀའ་ལས་འདུག་ར། འདི་ག་འདི་ནང་དེ་ག་ནང་བཞིན་ར། ཨ་ནི་video་ཡང་རིང་པོ་ཆགས་ན་མི་ཉོབ་པོ་འདུག་བྱས་ཙང་ད་ད་ལྟ་ཟ་ཁང་ལ་དང་པོ་སླེབས་ས་བཀྲ་ཤིས་ལྗོངས་ཀེ་ཧྥེ་ནས་ཨ་ནི་དེ་རིང་ང་ཚོ་འདུག་བྱས་ནས་བརྙན་ཐུང་འདི་འདུག་འགོ་བཙུགས་ཡིན་ར། ད་དེ་རིང་འདི་ནས་མར་གད་མོ་ཤོར་ཡ་འགྲོ་རེད་མང་ཆེ་འགྲོ། ང་ད་འོ་དེ་ཉིན་མོ་འདི་ར་གུང་སེང་ཉིན་མོ་འདི་གད་མོ་ཤི་མ་ཤི་ཤོར་ཡ་ར་ཟེར་ར། ང་ལ་སུ་ཐུག་ཡོད་ནས་ར། མི་མང་པོ་ཞིག་ཐུག་ཡོད་འདི་ན། ཐུག་རྒྱུ་གང་ཚ་ཆོབ་ཚ་བོ་འགྲོ་རྐྱང་རྐྱང་ཐུག་དཔེ་སྐྱིད་པོ་བྱུང་ཟེར་ར། ཨ་ནི་བརྙན་ཐུང་དེ་ཨ་ནི་ཁྱེད་རང་ཚོ་འདུག་བྱས་ནས་ཨ་ནི་share་བྱས་འགྲོ་ས་ཡ། ད་ཁྱེད་རང་ཚོ་ནི་ལྟ་ལོ་ཨ་ནི་ལྟད་མོ་ཆེན་པོ་ཡོད་ར་བ། ཨ་ནི་comment་འདི་འདྲའི་སླེབས་འདུག་སྙིང་རྗེ། ད་དང་པོ་གི་བརྙན་ཐུང་ནང་comment་འདུག་ར་ཡ། ལོ་མང་པོ་ཨ་ནི་བཀྲ་ཤིས་ལྗོངས་ལ་འགྲོ་མེད། ད་ངོ་མ་ཆུང་ཆུང་གི་དུས་ནས་ཕ་གིར་བཞུགས་མཁན་ཡིན་གྱི་ར། ད་བོད་ཀྱི་ཕྱི་རྒྱལ་དུ་བ་བཞུགས་མཁན་ཡིན་གྱི་ར། ད་ཨ་མ་བསྟན་བཟང་གི་བརྒྱུད་ནས་ཡང་ཁོ་རང་གི་childhood་འདི་ཨ་ནི་འདུག་མཐོང་སོང་འགྲོ་ཞེས་དྲན་པ་གསོས་ལ་ཡ་བྱུང་ཨ་ཧེ་དེ་འདྲའི་རོགས་ཅིག་ད་འདི་ད་ལྟ་ཡིན་འདུག་ལ་ཁྱེད་རང་ཚོ། ཨ་ནི་enjoy་བྱེད་རོགས་གྱིས། ཨ་ནི་ཆོབ་ཚ་བོ་འདི་འདྲ་ཡོད་འདི་ན་ང་ད་ང་རང་བརྙན་ཐུང་འདི་ད་གིན་editing་བྱེད་དུས་ད་གིན་དེ་ང་རང་གད་མོ་ཤི་མ་ཤི་ཤོར་ཡ་བྱིན་པ། ཡོད་མང་པོ་ཡོད། བོད་པ་ནས་ཆེ་རྒྱ་གར་བར་དུ་ལ་ཐུག་རྒྱུ་ང་ཚོ་ཆོབ་ཚ་བོ་རྐྱང་གི་ཐུག་ཟེར་ཡ་ཡ་དཔེ་སྐྱིད་པོ་བྱུང་སོང་ལ་ཡིན་ར། ཚང་མ་ཐུགས་རྗེ་གནང་ལ་ཡ། ང་ལ་ཐུག་མཁན་ཚང་མ་ཨ་ནི་ཡ་ཡ་རི་ཏིང་ཏིང་བྱེད་ར། ཁྱེད་རང་ཚང་མ་ཏིང་ཏིང་བྱེད་རོགས་གྱིས། ཨ་ནི་don't forget to subscribe ཨ་མ་བསྟན་བཟང་། བརྙན་ཐུང་བཏང་ཡིན་གསར་པ་ཡིན་ན་ཨ་མ་བསྟན་བཟང་subscribe་ཡིན་གཅིག་མིན་གཅིག་གནང་རོགས་གནང་། Insta་ཨ་མ་བསྟན་བཟང་ག་ཅིག་ཨ་མ་བསྟན་བཟང་22་དཔེ་ལས་སླ་པོ་ཡོད་ར། མགོ་རྙོག་པོ་ཅི་ཡང་མེད། ཡ་ཡ་ཨ་ནི་enjoy་བྱེད་རོགས་གནང་བརྙན་ཐུང་། Bye. གཅིག་ལ་དྲན་པ་བརྗེད་ཤག་ད་ལྟ་འདི་ཟ་ཁང་བདག་པོ་ད་འདོད་དེ་ལ་འདུག་དེ་ལྟ་འདི་དེ་ལྟ་ད། འདི་ལྟ་ད་འདི་art་གཅིག་འདུག་འདི་art་མོ་དེ་ཚང་མ་ར། ཨ་ནི་མོ་རང་གི་ད་ལྟ་ཟ་ཁང་བདག་པོ་འདི་གི་ཨ་ནི་husband་གི་བྲིས་སྐྱོ་རེད་ས་དེ་ལྟ་ད་ར། འདི་ཀེ་ཧྥེ་མཉམ་དུ་ག་རེ་ཞིག་ལབ་ག art gallery་རེད་ཤག་ར། ཁོ་རང་ཨིན་དྲ་སྒང་ལ་ནི་ཐང་ག་དང་འདི་བྲིས་གོ་རེད་ལ། ད་ད་ལྟ་དུས་ཚོད་ལ་ར་ཡ་ཐང་ག་དང་དེ་འདྲའི་བྲིས་ཡས་ཀྱི་དུས་ཚོད་རག་མི་འདུག་ས། ཁ་ཡི་ས་བེ་busy་ཆགས་འགྲོ་འདུག་ཟ་ཁང་ལ། ཨོ་ཁེ་ད་ང་ཚོ་འདུག་སེ་བྱས་ནས་མར་འགྲོ་ཡས་ད། ཨ་ནི་husband་འདི་སྟོན་ཐུབ་ན་སྟོན་ཧོ་ལ། ད་འདི་ད་ང་འདི་མར་ཕབ་འགྲོ་རེད་ད། སུ་སླེབས་འདུག་ད། སུ་སླེབས་འདུག་ད། ངའི་ལ་ས་ང་ཚོ་འཛིན་གྲྭ་གཅིག་པ་ཡོད་རེད། ངའི་འཛིན་གྲྭ་གཅིག་པ་classmate་སླེབས་ཡོད་ད། One and only ཡེ་ཤེས་དཔལ་ལྡན། དེ་ངའི་ཌར་ལིང་སླེབས་ཏེ། ངའི་ལ་ས་དེ། ངའི་ཌར་ལིང་སློབ་གྲྭ་གི་ཌར་ལིང་སླེབས་ཏེ། ཡེ་ཤེས་དཔལ་ལྡན་སླེབས་སོང་། ཡེ་ཤེས་དཔལ་ལྡན། ས་ཆ་ཕྱེད་ཀ་ཁོག་ཅིག་ར་བཀྲ་ཤིས་ལྗོངས། ས་ཆ་ཕྱེད་ཀ་ཁོག་ཅིག་ར། ད་ངའི་གྲོགས་པོ་གྲོགས་མོ་ཚང་མ་YouTube་བཟོ་མཁན་རྐྱང་རྐྱང་འདུག་ཡ། ང་ག་དུས་ནས་YouTube་ནང་སླེབས་ཅིག་ཟེར་དགོས་རེད། ཡ་ད་ཅིག་ལབ་ཡི་མེད་པས་ངའི་subscriber་འདི་ཚོ་ལ། ང་གཉིས་འདྲ་སེ་ཡོད་ད་ཡ། ནས་འདྲ་པོ་ཡོད་རེད། ང་འདི་ཡ་སླེབས་ད་གི་ལབ་ཡི་ད། ཡེ་ཤེས་དཔལ་ལྡན་ཡོད་རེད་ཡོད་རེད་ལབ། ཧའི་ལབ་མེད་ད་ངེད་ཀྱི། ང་ཚོ་སློབ་གྲྭ་གཅིག་པ་མང་པོ་ཡོད་ད་ད་ངས། མོ་ལ་ཡང་subscribe་མང་བྱེད་རོགས་བྱེད་ལབ། ཨ་ནི། ཨ་རི་ཞེས་པ། ནི་ག་ལ་བར། ཨ་ནི་བཀྲ་ཤིས་བདེ་ལེགས་ལབ་མེད་ཚང་མ་ལ། བཀྲ་ཤིས་བདེ་ལེགས་ཚང་མ་ལ། ང་བདེ་བོ་བདེ་རྐྱང་ཡིན་ལ། བདེ་བོ་བདེ་རྐྱང་ཡིན། ཡག་པོ་ཆགས་ཤག་ཡག་པོ་དཔེ་ཆགས་ཤག phone number་བཞག་ཨ་ལ་སྐོ་གི། བཀྲ་ཤིས་བདེ་ལེགས། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ལབ་ཡ་རེད། ཨ་ནི་ད་ཅོ་ཅོ་གི་ཅེ་འདི་ཡོད་ལ་དེ་ལ་ག་ཨ་ནི་ཚེ་རིང་art gallery་ཏང་སུ་བསྟན་ར། ད་ལྟ་ཡན་ད་ནང་ལོགས་ལ་འདི་འགྲོ་བསྡད་ར། འགྲོ་བསྡད་ར། ཡ། རི་ནོ་ཝེ་ཤན་འགྲོ་བསྡད་ཤག་ད་ང་ཚོ་བསྟན་སྲིད་ཆོག་ད། ད་ཁོ་རང་ལ་ཊེ་ལེན་ཊི་ཞུ་འདུག་ད་ཊེ་ལེན་ཊི། ཊེ་ལེན་ཊི་ད་ཀུད་ཀུད་ཀྱི་བར་དེ། ཝའོ་དེ། དེ་གང་ཟག་འདུག་བྱས་ནས། ངའི་མིང་ལ་ནི་ཚེ་རིང་ལབ་ཀྱི་ཡོད། ཚེ་རིང་ཕུན་ཚོགས། ཨ་ནི་ང་བོད་པ་རི་མོ་འབྲི་མཁན་ཅིག་ཡིན། ཐང་ག་འབྲི་མཁན་ཡིན། ཨ་ནི་བྲིས་ནས་ད་ལོ་20་ཙམ་འགྲོ་སོང་། ལོ་20་རེད། 20་ཙམ་འགྲོ་རེད། ཨ་ནི་པར་པར་ལ་སུ་ལ་ད་དེ་འདྲ་འགྲོ་བྲིས་ཡ། ཨ་མ་མ་མ། ད་འདི་ཚང་མ་སོ་སོ་བྲིས་རྒྱུ་རེད་པ། འདི་སུ་རེད། འདི་གླིང་གེ་སར། གླིང་གེ་སར། ཨ་ནི་ནི་གླིང་གེ་སར། གླིང་གེ་སར། ཨ་མ་གི་འདི་འདྲ་ལ་ཁར་ས། འདི་འདྲ་བོ་དཔེ་འདུག་བཱ་ཧུ་བ་ལི། བཱ་ཧུ་བ་ལི་འདྲ། ཏེས་བྱས་པ་འདི་འདྲ་འདྲ་བོ་ཡོད། ཨོ་འདི་འདྲ་བོ་འདུག་ཉེ་བ་ཞིག་བཱ་ཧུ་བ་ལི་གི་ཧི་རོ་འདི་སའུ་ཐི་ཧི་རོ་འདུག་འདི་གོང་ས་མཆོག་ཅག་མ། གོང་ས་མཆོག་2022་བྲིས། སྙིང་རྗེ་བྲིས། ཨ་འདི་ཨ་ཕ་ཕ་ཕ་འདི། འདི་ག་རེ་འདི་ཤིང་གང་བྲིས་རེད་དང་། རེད་གང་རེད། ཨ་ལེ། ཨ་མ་མ། འདི་བར་ནིང་ཊི་བེཊ་ཡ། ང་ཚོ་དེ་བོད་པ་དཀའ་ངལ་ཡོད་རྒྱུ་ཅིག་རེད་རེད། ཨ་ནི་དཀའ་ངལ་ཡོད་ད་ང་ཚོ་དེ་ཞི་བའི་གོམ་བགྲོད་ལ་ཡིན་ན་རྒྱལ་བ་རིན་པོ་ཆེ་སྐུ་པར་གྱིས་སྐད་འབོད་འགྲོ་གི་ཨ། ད་དེ་འདྲ་འདྲ་བོ་སྟོན་རྒྱུ་རེད་རྣམ་པ་འདྲ་བོ་ཅིག་ཨ་ད། རྒྱ་མི་གིས་མར་མནན་བྱེད་རྒྱུ་འདྲ་བོ་ཅིག་ཨ་ལེ་ལེ། ཨ་ནི་དཀའ་ངལ་མང་པོ་ཐུག་ཡོད་ད་ཨ་ནི་ཁ་ཤས་ཀྱིས་ཨ་ནི་སོ་སོའི་ལུས་པོ་མེ་གསོད་བཏང་ཡོད་ཅིག་སྐུ་ལུས་མེ་གསོད་བཏང་། སྐུ་ལུས་མེ་གསོད་བཏང་ནས། ད་འདི་འདྲ་འདྲ་བོ་ཅིག་ད་ད་ག་སྤུ་གུ་འདྲ་བོ་ད་ཉལ་ཅིག་རི་མོ་འདི་ཚོ་ཡ། ག་འདྲའི་བསམ་བློ་འཁོར་ཟིན་ཅིག་བྲིས་ཡ་རེད། ད་འདི་འདྲ་འདྲ་བོ་ཅིག་ཡ། རེད། རེད། ད་བོད་པ་དར་ལྕོག་འདི་དཀའ་ངལ་ནང་ལ་ཡོད་རྒྱུ་འདྲ་བོ། རེད་རེད། རྒྱ་མི་གིས་མར་མནན་བྱེད་རྒྱུ་འདྲ་བོ་ཅིག་འདི་སོ་སོ་རང་གིས་བསམ་བློ་བཏང་ནས་བྲིས་རྒྱུ་ར། རེད་ད་ད་ག་ཨ་ལེ་དཔེ་སྙིང་རྗེ་མོ་བྲིས་ཤག་ད་ད་ལྟ་འདི་ཤེས་ལེ་ཡིན་ད་ལྟ་ཡོད། ཨ་ལེ། སྒེར་རེད་དེ་ད་ལྟ་འཆར་གཞི་འདྲ་བོ་ཅིག་ཡོད་ར། ཡ་ད་ང་གཙོ་བོ་འདྲ་བོ་དེ་ཐང་ག་རེད། ཨ་ལེ། ཨོ། ད་དེང་སང་ཐང་ག་ལ་ད་གཞོན་སྐྱེས་དེ་ཚོ་དབྱིངས་འདྲ་བོ་ཅིག་བརླག་གི་འདུག་འདི་ཚང་མ་ཅུ་ཅུ་རྐྱང་བྲིས་རྒྱུ་རེད། རེད། ཨ་མ། རྒྱ་གར་གི་འདི། རྒྱ་གར་ལྷ་དང་འདི་བྲིས་ཤག་དེ་ནི་བོད་པ་གི་ཌི་ཛའིན་སྒང་ལ། བོད་པ་གི་ཊེ་རེ་ཌི་ཤ་ནལ་ཌི་ཛའིན། བོད་པ་གི་བྲིས་སྟངས་འདྲ་བོ་ཅིག་བྲིས་སྟངས་སྙིང་རྗེ་མོ་བྲིས་ཤག་རྒྱ་གར་དེ་ཚོ་མཐོང་ཡོད་རེད། མཐོང་ཡོད་མ་རེད། མཐོང་གི་འདུག་མཐོང་རྒྱ་གར་ཁོ་རང་ཚོ། ཨ་ལེ། འདི། ཨ་མ་མ་མ། ད་འདི་འདྲ་ཆེ་པོ་ཐང་ག་བྲིས་དུས་ད་དཀའ་ལས་དཔེ་ཡོད་གི་ད་བབ་རེད། ད་དེ་ཡོད་རུང་འདྲ་བོ་དགོས། ར། ཟླ་བ་7་8་ཙམ་འདྲ་བོ་ཅིག་ཨ་མ་མ། ད་འདི་འདྲ་འདྲ་བོ་རེད། ད་ང་ལྟས་ཅིག་དེ་འདྲ་ཐང་ག་ལྟས་ཅིག་འདི་ཅིག་ཡ། མོ་ཌརན་ལབ་ན་མོ་ཌརན་ད་ཨིན་འདྲ་འདྲ་བོ་རེད། ད་ཊེ་རེ་ཌི་ཤ་ནལ་ཡིན་པའི་སྒང་ལ་ར། ཨ་ནི་སྲོག་ཆགས་དང་དེ་ཚོ་ལྟས་ཅིག་མོ་ཌརན་འདྲ་བོ་ཅིག་ཨ་ལེ་ལེ། སོ་སོ་ཡི་ད་གཞི་རྩ་བོ་ད་འདི་ག་ཡོད་ར། ད་རི་མོ་གི་འགྲོ་སྟངས་འདྲ་བོ་ཅིག་ཡོད་ར། ད་རེད་རེད། ཐང་ག་ནང་མང་པོ་བསྡད་ཡོད་རེད་པ། ལས་ཀ་ཅིག་ད་འདི་ཚོ་འདྲ་བོ་ཡིན་ན་ད་དངོས་ཡོད་འདྲ་བོ་ཅིག་བྲིས་ཡོད། ཨ་ནི་འདི་ག་འདི་པུ་ར་ས་ཚོན་རྡོ་ཚོན་རེད། གསེར་དངོས་གནས་གསེར་རེད་འདི་ཚོ། འདི་རེད། འདི་གསེར་དངོས་གནས་གསེར་རེད། གསེར། ཚང་མ་གསེར་རང་རེད། ཨ་ནི་འདི་ཚོ་ས་ཚོན་རྡོ་ཚོན་ཀེ་ར་སེ་དེ་འདི་ཚོ། ཨ་ནི་ཨོ་ཤ་ནིང་འདུག་འདུག་འདི། ཤ་ནིང་གི། ཉ་ཤོར་ས་རེད། ད་འདི་འདྲ་ཐང་ག་འདི་འདྲ་ད་གོང་ཆེན་པོ་ཡིན་པ་ད་གོང་ག་ཚོད་ཟེར་བ་རེད་ད། ད་ང་ཡིན་ན་ད་སྐད་ཅིག་མེད་ད་གེལ་རི་ཆེད་དུ་བཟོས་ཡོད། ཨ་ལེ་གེལ་རི་བཙོང་གོ་མ་རེད། ད་ལྟ་དེ་པི་རིན་འདྲ་བོ་བཟོས་བསམ་གི་ད། ཨ་ལེ་ལེ་ལེ། མཇུག་མ། དེ་ད་དེ་གེལ་རི་ལ་འདི་ཅི། ད་དེ་དེ་རེད། ད་ངེད་ཀྱི་ད་མེ་ཌི་ཊེ་ཤན་འདྲ་བོ་ར། རྒྱལ་བ་རིན་པོ་ཆེ་ཁོ་རང་གིས་གསུང་གི་ད། ང་ག་ལ་བ་རེད། མེ་སེན་ཇར་ཡིན་གསུང་གི་ར་ད། སངས་རྒྱས་བཅོམ་ལྡན་འདས་ཀྱིས། ད་འདི་འདྲ་བོ་རེད་ད། ཁོ་རང་གིས་ད་རྒྱལ་བ་རིན་པོ་ཆེ་ཁོ་རང་ལ་འདི་ཡོད་ར་ད། སྒོམ་གནང་ནོ་སངས་རྒྱས་བཅོམ་ལྡན་འདས། སངས་རྒྱས་བཅོམ་ལྡན་འདས་ཀྱིས་མེ་སེན་ཇར་ཡིན་གསུང་གི་ད། ཨ་ནི་ངས་འདི་གཉིས་ཆར་མཐུད་བཞག་ཡོད། དེ་ཚང་མ་བྲིས་ར། བྲིས་རྒྱུ་རེད། ཝའོ་ཤི་ཡ་ཡེ་ཡིན་བྲིས་ཤི། ད་འདི་ནི་ད་ང་རང་གི་འཆར་གཞི་ནང་ན། ཀྲ་ཅོང་གི་སི་ཕེབས་པ་ཅིག་ན་ནི་ད་ག་རང་འདི་ཡོད་རེད། དོ་ཀེ་ཧྥེ་དང་ཀེ་ཧྥེ་ཆ་ལ་ཨ་ནི་མི་ཡོང་ནས་ཨ་ནི་དེ་ཅིག་གེལ་རི་ནང་ལ་ཡོད་ར། ཨར་གེལ་རི་ཅིག་ད་གཞོན་སྐྱེས་དང་ཁར་ཐོ་ལས་ནི་ཐང་ག་དེ་དེ་ཅིག་ཡག་འདི་བྱེད་རྩིས་ཀྱི་ཡོད། ཡག་དེ་ཁྲིད་དུ་ཡོད་འགྲོ་ཅིག་ངེད་ཀྱི། སོ་སོ་མ་ལག་ཆེད་དུ་ར། མ་ལག་ཆེད་དུ་ར། སོ་སོ་ཤུགས་རྒྱག་ཡ་བྱས་ཨ་ནི་མ་འོངས་པ་དེ་ལ་རི་མོ་ཅིག་བསྡད་བསྡད་ན་བསམ་གྱི་འདུག་ཀྲ་ཅོ་ན་ན་ད་ཀྲ་ཅོ་ན་ན་ད་སོ་སོ་གི་ཊེ་རེ་ཌི་ཤ་ནལ་རེད་བ། ཨ་ནི་ཁོ་མི་ལ་ཨ་ནི་བསླབ་ཡས་ཀྱི་དེ་འདྲའི་འཆར་གཞི་འགྲོ་ཡ། ད་འཆར་གཞི་འདྲ་བོ་བཙུགས་དགོས་བསམ་གྱི་འདུག་ར། ཨ་ནི། ཨ་ནི་ད་ན་ག་ལེ་ག་ལེ་ཨ་ནི་ རེད་རེད། ད་ད་ལྟ་ཡང་ ཟ་ཁང་དང་མཉམ་དུ། ཟ་ཁང་དང་མཉམ་དུ་དེ་འོ་ར་ཡ། ཟ་ཁང་ལ་དེ་དོ་སྣང་སྤྲད་དགོས་ཀྱི་འདུག་དེང་སང་། རེད་རེད། ད་ལྟ་གསར་པ་གསར་པ་རེད། དེ་ཟླ་བ་གཅིག་ལྷག་འགྲོ་འགྲོ། ཟ་ཁང་དེ་སྒོ་ཕྱེ་ནས་ར། ཟ་ཁང་དེ་ར། ཨ་ནི་ཁ་ལག་དེ་ཏོག་ཙམ་མེན་ཊེན་བྱེད་དགོས་ཡོད་དུས་ཙམ་པ། རེད། ཨ་ནི་ཡང་ཁ་ལག་སྒང་ལ་དོ་སྣང་ཤུགས་ཆེན་པོ་འགྲོ་དང་། འདི་ཡིན་དུས་ཙམ་པ་ད་ག་ལེ་ག་ལེ་གཉིས་ཆ་པིག་ཨབ་བྱེད་ཅིག་རེད། རྩིས་རྒྱག་གི་ཡོད། ཡག་པོ་དཔེ་འདུག་ད་འདི་བྲིས་དང་བྲིས། ད་ཤིང་ད་ནི་ང་ཚོ་གི་ཐིག་ཚད་ཅིག་ཡོད། ནི་སྒྲོལ་མ་འདྲ་བོ་ཅིག་བྲིས་ན་འདི་ཐིག་ཚད་འདི་ཏག་ཏག་འདྲ་བོ་ཅིག་ཡོད་རེད་ད། ཨ་ལེ་ལེ། ད་འདི་ཚོ་ང་ཚོ་གི་ད་འགྱུར་བ་གཏང་དགོས་རེད་ད། ད་ངས་ཨ་ཞིག་འདི་ཡོད་རེད་ད། འདི་ལྟ་ཚོ་འདྲ་བོ་ཅིག་ཡོད། འདི་ཚོ་ཏོག་སེམས་ཁྲལ་ཞིག་བཙུགས་ཡས་ཅིག་ཡོད། ཨ་ལེ་ད་འདི་ཐེ་བ་རེད་ད་འདི་ཚོ། ཁེ་བ་ད་ཐེ་བ་ཁ་ཁ་ཅིག་ཐེ་བ་ཅིག་ཡོད། ཨ་ལེ། སོ་སོ་གི་སྙིང་རྗེ་མོ་ཌི་ཕའི་བྱེད་རྒྱུ། མོ་ཌི་ཕའི་བྱེད་རྒྱུ། ཨ་ལེ་འདི་ད་འདི་རྨ་བྱ་ད་འདི་ཚོ་ཚང་མ་སོ་སོ་གི་མོ་ཌི་ཕའི་དངོས་གནས་ད་སྔ་ནས་ཡོད་མ་ར། ཡོད་མ་ར། ཨ་ལེ་ལེ་ལེ། ད་འདི་ཚོ་ད་ག་ད་སོ་སོ་ག་ཚོད་བཙུགས་ཐུབ་ན་བཙུགས་རོགས་ད། ཨ་ལེ་འདི་བཙུགས་ཆོག་གོ་ར་སོ་སོ། བཙུགས་ཆོག་ད་འདི། ཨ་ལེ་ལེ། ད་འདི་ཡིན་གཅིག་མིན་གཅིག་བསྡད་འོ་ར་ད། ཨ་ལེ་འདི་ཚད་འདི་ཐིག་ཚད་ཅིག་ཡོད་ར་ད། ད་བསྡད་འོ་ར། འོ་འདི་དེ་ཡིན་གཅིག་མིན་གཅིག་བསྡད་འོ་ར། ཨ་ནི་གཞན་པ་ཡུལ་ལྗོངས་འདི་ཚོ་སོ་སོ་གི་ག་འདྲ་སོ་སོ་ངོ་མ་ག་བ་སྦྱངས་ཡིན། ད་ང་རྡ་རམ་ས་ལ་སྦྱངས་ཡིན་པ། ཨ་ལེ་ལེ། ང་དགེ་རྒན་ཡག་པོ་ཞུ་ཡོད་རེད་པ། ཨ་ལེ། དགེ་རྒན་གཉིས་སུ་ཡོད། ཨ་ལེ། དཔེ་མཛོད་ལ་རེད། ཨ་ལེ། རྒན་མིག་དམར་དང་རྒན་བསྟན་འཛིན་དངོས་གྲུབ་རེད་ཁོ་རང་ཚོ། ཨ་ལེ་ད་རྒན་ལགས། ད་ཁོ་རང་ཚོ་ཡིན་ཡོད་ས་མེད་ས་པུ་ར་བསླབ་ར། ཡིན་ཅེ་རེད། ང་རང་ཐབས་ཤེས་བྱེད་དགོས་རེད་ད། རེད་རེད་རེད། ཨ་ནི་ད་མ་འོངས་པ་ད་ཅིག་ང་རང་གིས་ཅིག་བྱེད་དགོས་བསམ་གྱི་འདུག་ར་མི་ལ་ཅིག་ཡིན་ན་ད་འདི་ཚོ་ག་ལེ་ག་ལེ་ཡོང་གི་ རེད། རེད་རེད། ཨ་ནི་རྒན་ལགས་ཁྱེད་རང་གིས་པའི་ཕ་བུ་ཅིག་ལ་བསླབ་ན་ཡང་། བསླབ་ན་ཧོ་འདི་འདྲ་རེད། ཚང་མ་ལ་ཅིག་སོ་སོ་སྟོད་གོས་ཀྱི་ལམ་ཁ་ཅིག་ཆགས་འགྲོ་ར། རེད། དཔེ་ཡག་པོ་བྲིས་ཤག་མ་མ། ཨ་ནི་ཡང་སྙིང་རྗེ་མོ་བྲིས་ཤག་ཨ་དེ་ད་བཱ་ཧུ་བ་ལི་འདྲ་བོ་དཔེ་དེ། བོད་པ་བཱ་ཧུ་བ་ལི། དེ་དུ་བ་ནང་གི་ཐོན་རྒྱུ་རེད་བ། འོ་འདུག་ཡིན་དོ། དེ་ Black and white. བོ་ལི་ཝུཌ་གི་སི་ཊའིལ་རེད། སུ་རེད་ལན་པས་ད་གི། གླིང་གེ་སར། གླིང་གེ་སར་ཨ་ལེ། གླིང་གེ་སར་ནག་པོ་རེད་ད། ཡིན་དོ་བྲིས། ཅོག་གི་རེད་ད་དེ། ཨ་ལེ། ལྕགས་སྐུར་གྱི། འདི་གྲོ་མ་21་རེད། གྲོ་མ་21་འདི་ཚོ་ད་གལ་སྲིད་བཙོང་ཡ་ཡོད་མ་ར། བཙོང་ཡ་ད་གྲོ་མ་པི་རིན་ཊི་བཟོས་བསྡད་ཡོད། ཨ་ལེ་ལེ་ལེ། ད་གྲོ་མ་དེ་ཌིས་པི་ལེ་ཁོ་རང་བཟོས་ཀྱི་རེད་ཟེར། ཨ་ལེ་བཙོང་ཡ་འདི་ཚོ། ཨ་ལེ། བཙོང་ཡ་འདི་ཚོ་བྱས། ཨ་ནི་འདི་ག་ཅིག་ཅ་ལག་ཡོང་ས་ཅིག་ཡོད། ག་འདྲས་ང་ཚོ་གི་བྲིས་གོ་རེད་ཊེ་ཌི་ཤི་ནལ། ཨ་ལེ་ལེ། འདི་པུ་ར་དེ་བཞག་ཡ་ཡིན་པ། དེ་འདྲ་ཅོག་ཙེ་དང་འདི་ཚོ་པུ་ར་དེ། ཚང་མ་ཅིག་བཟོས་ཚར་ན་ཨ་ནི་ཕལ་ཆེར་ཁོ་རང་ཚོ་ཧ་གོ་འགྲོ་གི་རེད་ད། ཅ་ལག་མེ་ཊི་རི་ཡལ་ག་རེ་ག་རེ་བེད་སྤྱོད་བྱེད་དགོས་རེད། ཨ་ལེ་ལེ། ཚོན་ཁྲ་འདི་ཚོ་དང་ཚང་མ། ཚོན་ཁྲ་དང་ཅིག་རེད་རེད་རེད། རས་ག་རེ་ག་རེ་བེད་སྤྱོད་བྱེད་ཀྱི་འདུག་ལབ་དང་། ཨ་ནི་འབྱར་རྩི་ཡིན་གྱི་ཡོད་རེད་ད་ང་ཚོ། ཨེ་ནི་མལ་གླུ་ལབ་ཀྱི་འདུག་ཁོ་ཚོ་གི། ང་ཚོ་ད་ག་རང་ནེ་ཅུ་རལ་ཁོ་ན་རེད་ཤུགས་ཆེ། ང་ཚོ་འདི་ཊེ་ཌི་ཤི་ནལ་ལ་ཤུགས་ཆེ་འདི་འདུག་ལྟ་སོ་འདི་ལ། རེད་རེད། ཡག་པོ་འདུག་ད་འདི་ནི་ཀེན་ཝ་སི་རེད་བ། ད་ང་ཚོ་ནམ་རྒྱུན་ཕྱི་དེ། མོ་ཌརན་བྲིས་ས་འདི་རེད་བ། མོ་ཌརན། དཔེ་སྙིང་རྗེ་མོ་བྲིས། འོ་ཡ་འདི་འདྲ་བོ་རེད། ཡ་ད་འདི་འདྲ་འདྲ་བོ་རེད། ད་ཁོ་རང་གི་ད་ལྟ་འདི་ཀམ་པི་ལིཊ་ཆགས་ཡོད་ད། ཨ་ནི་ཡ་མཇུག་མ་ཡ་ང་ཚོ་དུས་ཚོད་ཞིག་ལ་བརྙན་ཐུང་བཟོས་ཆོག་ལ། ཡ། ད་ད་ལྟ་འདི་འདྲ་འདྲ་བོ་ཅིག་རེད་ཤག་ཡིན་ནི་དཔེ་ཡིན་མདོག་འདུག་ང་ད་ཧང་གོ་ར་སངས་སི་ལས་ཅོ། རི་མོ་འདི་མཛེས་ཡོད་སྙིང་རྗེ། ང་རང་ཡང་མཐོང་མ་མྱོང་ཡིན་འདྲ། གོང་ས་མཆོག་གི་འདི་འདྲའི་སྐུ་པར་འདི་ང་མཐོང་མ་མྱོང་། ཨ་ནི་འདི་ཡང་ངས་མཐོང་མ་མྱོང་། དེ་འདྲ་ཁྱེད་རང་གི་སོ་སོ་གི་བཟོས་སྐྱོར་དང་སོ་སོ་གི་བསམ་བློ་བཏང་ནས་རིག་པ་བསྒྲིམས་ནས་རིག་པ་གཡུགས་ནས་དེ་གོང་ས་མཆོག་ག་འདྲ་སྙིང་རྗེ་མོ་འདུག་གོང་ས་མཆོག་གི་བསྟན་བཅོས། BBC ནང་བཞིན། ཡེ་འོ་འདི་མཐོང་མྱོང་མཐོང་མྱོང་། འདི་སྐད་གྲགས་ཆེན་པོ་འགྲོ་ཡ། སྙིང་རྗེ་མོ་དཔེ་བཟོས་ཤག་འདི་ནི་བཱ་ཧུ་བ་ལི་བོད་པ་ཅིག་ཡ་ཡ་ད་འདི་འདྲའི་རོ་ཅི་རེད། ཨ་ནི་མཇུག་མ་ཡང་བཟོས་ཚར་ན་ཨང་ཟི་སྟོན་ཆུ་ར་ཚུ་རེད་ག་རེ། ཡ་ཡ་ཡག་པོ་འདུག་ལེ་ད། མེ་མེ་འོ་ནི་མེ། ད་ངས་མོག་མོག་ཅིག་བཏང་ར་ག་འདྲའི་འདུག་ཁོ་ཚོ་ཅིག་ཨ་ཝེ་ཅི་རེད། ཨ་ནི། ཝེ་ཇི་ཊེ་ཤན་ཝེ་ཇི། ནོན་ཝེ་ཇི་ཊེ་བསམ་སོང་། གསུམ་འགྲོ་ཞིག་འགྲོ་གི་རེད་བསམ་སོང་། ཡོད་མ་རེད། ཝེ་ཇི་རེད་ཚང་མ། ཝེ་ཇི་རེད་ད། མ་རེད། ང་ཤ་ཡོད་མ་རེད། འདི་སུ་རྒྱབ་པ་གསུམ་འགྲོ་ཞིག་འདུག་ད་ཝེ་ཇི་རེད། དེ་ལ་ཡག་ཤོས་ཅིག་ལ་གར་དུ་ལ་ད་གིན་ངས་མཆོད་རྟེན་ཅིག་ཁྱེད་རང་ཚོ་ལ་སྟོན་སོང་ཨ། མཆོད་རྟེན་དེ་ལ་ཨ་ནི་བྱང་ཤིང་སྡོང་པོ་ཅིག་ཨ་ནི་འདི་རྗེས་ལ་ བྱང་ཤིང་སྡོང་པོ་འདི་སྐྱེས་རེད་ལ་ཟེར་ར། རང་བཞིན་གྱིས་བྱུང་ཀྱོག་རེད་འདུག་བྱང་ཤིང་སྡོང་པོ་འདི། ཨ་ནི་འོ་འདི་བླ་མ་འདི་སུ་ག་ཅིག་འདི་རེད་ཤག་ལབ་ན་ར། ཨ་ནི་དེ་བླ་མ་སྐལ་བཟང་ཨ་ནི་དོན་གཅོད་ཉི་མ་ཨ་ནི་ཁོ་རང་རེད་ཤག་ར། ཁོ་རང་གི་ཨ་ནི་སྐུ་གཟུགས་དེ་ཁ་རོ་གྲོངས་བྱས་ཨ་ནི་དེ་ལ་བཞུགས་རེད་ཟེར་ར། མཆོད་རྟེན་དེ་ལ། ཨ་ནི་ད་ད་ལྟ་ཨ་ནི་ད་ལྟའི་ཆ་ལ་ཨ་ནི་དེ་བཤད་སྒྲུབ་ཉི་མ་ཨ་ནི་ཁོ་རང་འདུག་བྱས་ནས་ད་ལྟ་བཞུགས་ཡོད་རེད་ཟེར། ད་འདི་གི་ཡང་སྲིད་རེད་ཤག་ད་བླ་མ་སྐལ་བཟང་དོན་གཅོད་ཉི་མ་ག་ཅིག་ཨ་ནི་ཡང་སྲིད་ཨ་ནི་བཤད་སྒྲུབ་ཉི་མ་རེད་ཤག་ལ་ཡིན། ད་འདུག་བྱས་ནས། ཨ་ནི་ད་ངེད་ཀྱི་ཟ་ཁང་དེར་སླེབས་བྱས་ཨ་ནི་ཡག་པོ་ཅིག་ཨ་ནི་ཁ་ལོ་ད་རྩད་གཅོད་བཏང་ཡིན་པ། ཨ་ནི་ང་བླ་མ་གི་མིང་དང་དེ་ཚོ་ཡག་པོ་མ་ཤེས་ན་ཡང་ཡག་པོ་མི་འདུག་ཡ། མ་རེད། ཨོ་དེ་འདྲས་རེད་ཤག་ལགས་སོ། ད་ཁ་ལག་ཟ་ཚར་ར། མོག་མོག་དཔེ་ཡག་པོ་འདུག་བས་ཅི་རེད་འདུག་ད་ང་ཧ་གོ་མ་སོང་ཡ། ཕ་གི་ལ་བཀྲ་ཤིས་ལྗོངས་ཨ་ནི་ཀེ་ཧྥེ་དང་ཨརཊ་གེ་ལེ་རི་མཉམ་དུ་རེད་ཤག་ད་ངས་ཀྱི་ཨ་ནི་ཌར་ལིང་གཡུག་འགྲོ་ད། ཨ་ཡི་འཛིན་གྲྭ་གཅིག་པ་རེད་ད་ཡིན་གྱི། སློབ་ཆེན་ཡག་ཤོས་ཀྱི་ད། Last bench. Last bench ལ་བསྡད་ར། ང་ཡི་གེ་དཔེ་ཡག་པོ་རེད་ད། ཁོ་ང་སྦྱང་བཅུག་པ་རེད། ང་ཡི་ཕེལ་བྱ་ཡ་བྱ་ཁོ་ཡབ་ད་ཡབ་ད། ཚང་མ་ལ་བའི། ཨ་ནི་དེ་བཞི་པ་དེ་བདེ་བོ་བདེ་རྒྱ་ཡིན་ལ་སྟེ། བཞི་པ་བདེ་བོ་བདེ་རྒྱ་ཡིན། མི་ཚང་མ་དེ་ཨ་ནི་ཁོ་ད་ལྟ་དེ་བཀྲ་ཤིས་ལྗོངས་ག་ཅིག་འདི་རེད་སྟེ། གར་ད། སྐྱག་དཔོན། སྐྱག་དཔོན་ལ་ད་དེ་རེད། ག་རེ། ཁྱོད་ཚོང་མ་རེད་འདི་ཚོ། མ་ངས་ཚོང་མ་རེད། ལས་འདི་འདི་རོ་ཅི་ར། ཁོ་རང་ཅི་པ་རོ་ཅི་ཟེར་ཡ་ལེ། གཞུང་ང་ཅི་རེད། ཡ་ཡ། ད་གོན་པའི་ཅི་ལབ། མེ་ནེ་ཇར་འདྲ་བོ་རེད། རེད་ཁྱོད་རྫུན་མ་ཚ། ཨ་ལེ་དེ་དེ་འགྲུ་བས། མེ་ནེ་ཇར་ཁོ་ཡ་ན་གཞན་པ་ཅི་རོ་ཨ་ཚོ་དེ་ག་ཚོ་གསུམ་གསུམ་ཡོད་རོ་ལས་བྱེད་མི་གསུམ་དེ། གཅིག་སེ་ཀྲི་ཊ་རི་རེད། གཅིག་འདི་རེད་ཀེ་ཤི་ཡར་རེད། དེ་ང་མེ་ནེ་ཇར། ད་ད་སྒོ་ཕྱེ་མེད། ད་ཁོ་ཚོང་ཁང་ལ་ང་ཚོང་ཁང་མཉམ་ལྟ་བས། ཅིག་ལྟ་ཅིག་འགྲོ་ནི་ང་ཚོ། ཨ་ལེ་ངས་ད་རྫུན་མ་ཤག་ཅིག་འདི་ཁོ་འདི་ག་ཅིག་མེ་ནེ་ཇར་རེད་ཤི་བས། ཡིན་ས་ར་ས་དེ་ཡིན་དུ་ཁོ་ཇོ་ལ་དེ་སྐྱེལ་ལྟ་བ་ཧུ་དེ་འདྲའི་སིམ་དེ་དུ་ང་ཡིན་དུ་སྐྱེལ་ཤི་དུས་པེ་ཤ་བརླག་རེད་བསམ་ཡིན་ས་ར། ཡ་ཡ་ད་ཞོར་དེ་ཅིག་ལྟོས་ཤོག་དེ། ཨ་ལ་གི་རུ་ཁོ། མི་འཇོན་པོ་ཞི་བར་ད་ཁོ་ཁོ་ཡི་འདིར་ད་ཤིང་སོ། ཡ། ག་རེ་རེད། ཤིང་བརྐོས། ཡ་ཁོ་ནི་ཨར་ཊི་གེ་ལེ་རི། ཨར་ཊི་གེ་ལེ་རི་ལ་དེ་ཤི། ཁོ་གི་ཨར་ཊི་གེ་ལེ་རི་ཨར་ཊི་གེ་ལེ་རི་ལ་དེ། གཞུང་ག་ཅིག་ཚོང་ཁང་ར། གོང་འདི་ཚོ་ག་རེ་གཞུང་གི་གོང་འགྲོ་ཡོད་རེད་ཀྱི་ག་རེ་རི་ཛི་ནེ་བལ་པ་རའི་སི་རེད། གཞུང་གི་གོང་ག་རེ་རྒྱག་ཡོད་དེ་རེད། ལ། གསེར་ཁོ་ར་འདུག་ད་དེ། ཡིན་ས་ར་ཁོ་བེག་དེ་ས་དེ་གི་ནི་ཨ་བ་ཨེ་ཁོ་ར་སིམ་སིམ་པ་དེ། ང་ཡིན་ད་སྐད་ཆ་ཞིག་དེ་བོ་ནི་རྒྱལ་བས། བོ་ནི་དེ་རྒྱལ་ཟེར་ལེ། ཨོ་ད་ངས་སྟོན་ཆུ་ལ་ག་རེ་ག་རེ་འདུག་དེ་ལ། དེ་རེད་དེ། ད་བཀྲ་ཤིས་ལྗོངས་གི་དེ་སོང་སྤོས་ཀྱི་འདི་བཟོ་གོ་ལ་དེ་སྤོས་འདི་རེད། བཀྲ་ཤིས་ལྗོངས་ཁོ་རང་གི་དེ། ཁོ་རང་ཚོ་གཞིས་ཆགས་ཁོ་རང་གི་སྤོས། ཨ་མ། དྲི་མཆོག་དུང་སེལ། དུང་སོལ། འདི། གོ་མ་ཚོར་ད་ཡིན། 300། ཏིན་ཚོར་བེ་རེད་འདུག་ད། དྲི་མ་ཞིམ་ཞིམ་པོ་འདུག་འདི་བ་གི་འདི་ག་རེ་ཆུང་བ་འདི། ཆུང་བ་ལ་ག་ཚོད། ཀོ་ཊར་ལ་འདི་230། 230་ལ་སྟེ་བཀྲ་ཤིས་ལྗོངས་ཁོ་རང་གི་སྤོས་བཟོས་འདུག་ད། དེ་དེ་གསང་བ་ར་སྤོས་དེ་བཟོས་ནས། ག་ཚོད་འགྲོ་རེད་སྤོས་བཟོས་ནས། ཟླ་བ་6་བཟོས། ཟླ་བ་6་འགྲོ་རེད་ཟེར། འདི། འདི་འདྲ་རེད་ཤི་དེ། ལ་ལ་ཆ་འདུག་ད་ལ་ལ་དེ་བ་ཅི། ད་འདི་དེ་དེ་ལ་ཆུ་ཚོད་ག་ཚོད་བར་དུ་ཚོང་ཁང་སྒོ་ཕྱེ་བ། ཆུ་ཚོད་5་བར་དུ་རེད་ཡང་དུས་རྒྱུན་ཆུ་ཚོད་5་བར་དུ་རེད། ཇ་བག་ཆེན་ལ་སྟེ་ཇ་བག་ཆུང་། ཨ་པོ་ཇ་བག་ཆུང་ལ་སྒོར་མོ་600་ཆགས་ས་རེད་དེར་སང་། བག་ཆེན་བག་ཆེན། རེད་ཇ་བག་ཆུང་ལས་འདི། གཅིག་ཡོད་ཨ། ད་ཡིན་འདྲ་ཆགས་ས་རེད་ང་ཚོ་ག་དུ་སྒོར་མོ་ག་ཚོད་སྒོར་མོ་100་རུ་སྦྱིན་ས་ཡོད་ར། འདི་ཆེ་ཆུང་གཉིས་ཡོད་རེད། ཨ་ལེ་རེད། ཡང་འགྲོ་ལོ། ཨོ་ཀེ། བཱའི་བཱའི། བཱའི་བཱའི་ལ་ལོ་ཚང་མ་ཁོ་ལ། ད་ཅུང་ལེན་ན་ཁོ་ཡོད་པར་དེར་ལ། ཁོ་མེད་ན་མེད་དེ་རེད་ད་ཅུང་། ཨ་ཡོད་ན་གི་ད་ཡོད་གོ་ག་རེ་སི་རི་དེ་ཁོར་དེ་ད་ཅུང་བ་ཅི། ང་ཚོ་ད་མ་དེང་སང་འགྲོ་ར་ད་དེ་ཡེ་ཤེས་པ་འདི་ཁ་ལ་ལྟ་དེ་ནི་དེ་ད་གོ་ད་ཆ་སར་ད་རེ་གོ་ད་ཡ་ད་ཀུ་རེ་བའི་ལ་ཡ་ད། One hour later. ད་ང་དེ་ཁམས་སྤྲུལ་རིན་པོ་ཆེ་གི་བཤད་གྲྭ་ལ་སླེབས་བསྡད་ཡོད། བཤད་གྲྭ་ཆེ་ལ་ར། དེ་འདི་ངེད་ལ་ཕར་ཕྱོགས་ལ་ང་ཚོའི་སྟོན་དུས་ཙམ་པ་ལ་ཆུང་བ་འདི་ཡིན་པ། ད་དེ་ལ་ཁོ་ཚོ་ཀོ་ལེཇ་ཁམས་སྤྲུལ་རིན་པོ་ཆེ་གིས་བཙུགས་བཞག་པའི་ཀོ་ལེཇ་རེད་ཤག་འདི་ད་ནང་མ་ཆེན་པོ་དཔེ་འདུག་ད་དེ་ཀེ་ཧྥེ། ངས་ད་གིན་རྒྱལ་སྒོ་ནས་ཡོང་དུས་ཙམ་པ་ལ་ཡོད་ཡ། བི་ཌིའོ་བཟོས་ཡོད་འདི་ར་ཡ། ཨ་ནི་ཡང་ངེད་ཀྱི་བི་ཌིའོ་འདི་གནས་མི་འདུག་ཕོ་ཊོ་སྒང་ལ་བཞག་འདུག་བྱས་ནས། སྒེར་དང་དེ་ཚོ་སྟོན་ཡ་ར་མ་སི་ད་ངས་མ་ཤོར་འགྲོ་དུས་སྒེར་དང་དེ་ཚོ་སྟོན་དགོས་ར། དེ། ངའི་བརྙན་ཐུང་རྙིང་པ་ལྟ་མཁན་དེ་ཚོ་ཡིན་ན་ཧ་གོ་གི་རེད། སྔོན་མ་ངས་དགོན་པ་དེ་སྟོན་ཚར་ཡོད་ར། གོང་ས་མཆོག་དེ་ལ་ཕེབས་སོང་ཨ། དེ། འདི་ལྟར་ཤིང་སྡོང་དུ་སྙིང་རྗེ་ཞིག་ཏུ་འདི་ལྟར་ད་ག་འདྲ་སྙིང་རྗེ་བ་ན་གནམ་གཤིས་ལྟ་ད། ཨོ་ཆར་པ་རྒྱག་ས་རེད་ད། མགྱོགས་པོ་མ་འགྲོ་ན་མ་བསྟན་སང་། མགྱོགས་པོ་ལོག་དགོས་འདུག་ད། ཆར་པ་རྒྱག་ས་ང་ཅ་ལག་དེ་འདྲའི་ཉོ་དགོས་ཡ། ཉོ་ཆ་དེ་རྒྱག་དགོས་ཡོད་ར། དེ་ད། ད་བོད་ནང་ལོགས་ལ་ཡང་འགྲོ་ཆོག་གི་ཡིན་མིན་ཚོགས་པ་རུ་ཚོགས་ཡོད་ས་རེད། དེ་ནི། ཇུ་ལེ་ཨ་མ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་དང་ཇུ་ལེ་གཅིག་པ་ར། ད་ར། ད་ང་ར། ཡ་ཡ་གསང་སྤྱོད་ཞིག་འགྲོ་ཡི་ལོ། ད་ང་ཕ་ཅིག་འགྲོ་བ་ད་ཁོ་ཚོ་འདི་བྲོས་ཤི་བས། འདི་ད་ད། ཁོ་ཚོ་ཅིག་བྲོས་ཤི་དེ། ཏག་ཏག་ར། སྙིང་རྗེ་ད། ང་བྲོས་ཤི་ད། ཆར་པ་རྒྱག་ས་རེད་ད། ད་མགྱོགས་པོ་མ་ལོག་ན་ཨ། ད་ད། ཨ། མཚམས་དེང་སང་དགོན་པ་ཞིག་འགྲོ་ར་གང་། སབ་སི་ཀ་རའིབ་བྱེད་ཨ་མ་དེང་སང་ལོ། ཆར་པ་རྒྱག་ཡ་ཉེན་ཁ་འདུག་ད་དོ། ཆར་པ་རྒྱབ་ས་རེད་ལེ། མགྱོགས་པོ་མགྱོགས་པོ་ཅིག་བརྙན་ཐུང་ཅིག་བཟོས་ར། ཕར་ལོག་འགྲོ་མ་རེད། ད་དེ་འདི་བྱས་ས་དེ། ཝའོ། ཀིའུ་ཡོད་ད། འཇམ་ཐིང་ངེ་བྱས། ཀོ་ལེཇ་ཀོ་ལེཇ། ཡག་པོ་བྱུང་སོང་། ང་སླེབས་ད་དེ་རེད་ཤག་ཁོ་ཚོ་ཚོགས་པ་དེ་གྲོལ་སོང་བ། དེ་ད་ད། དེ། སྐད་ཆ་དྲིས་ཡིན་པ་རྒྱ་ཆོག་རེད་བས་ལ་རྒྱ་ཆོག་རེད་ཟེར། དེ་གཅིག་འགྲོ་དེ་མགོ་རི་རི་རུ་ག་རེ་ཡིན་ན། རི་རི་རུ་མང་པོ་བཞག་ཤག་དེ་དེ། དེ་ཡིན་ན་ག་ཤི། ཨོ། ཨུ། མ་སིར་སི་སི་ཆ་ཡ་ཇ་དེ་ནང་ལ། སྐྱབས་སུ་མཆི། དགོན་པ་དེ་ཐབས་ཡག་དགོན་པ་དེ་སྒོ་ཕྱེ་དོ། གཞན་པ་ང་ཕར་ཕྱོགས་དེ་འདི་བྱས་ར་མ་ས། ད་ང་དགོན་པ་ནས་མར་ཐོན་ཚར་ཡིན་ར། ད་ཡིན་འདི་ནས་བིའུ་ཆུང་ཆུང་ཞིག་སྟོན་འོང་ཁྱེད་རང་ཚོ་ར། བིའུ་ཞུ་བར་འདི་ལྟ་སྟེ། མང་པོ་མང་ཚོགས་ཚང་མ་འོར་རྒྱ་འདི་རྒྱབ་ལོགས་སའིཌ་དེ་ལ་བསྡད་ཡིན་པ། ཡོད་ཚང་མ་ཚོ། གོང་ས་མཆོག་ཕེབས་དུས་ཙམ་པ་རེད། འདི་སྔོན་མ་ཨོ་པ་ནིང་བྱེད་དུས་ཙམ་པ་ལ། དེ། སྐྱིད་ཏོག་འདུག་ད། འདི་རི་སྒང་ལ། པིག་ནིག་དང་འགྲོ་ཡ་ཇ། འདི། འདི་རུ་སྐྱིད། ང་ཚོ་ཕ་གི་ལ་འདི་ཡོད། ཅོན་ཏ་ར་ལི་ན་རྫོང་སར་དགོན་པ། རྫོང་སར་བཤད་གྲྭ་ར་བའི་ཀོ་ལེཇ། དེ་ཁོང་ཚོ་བ་ཅི། དེ་ཀོ་ལེཇ་རེད་ད། སྐྱིད་ཏོག་ད། ཆེན་པོ་དཔེ་འདུག་ར། ད་ནི་མེ་རུན་ཀ་ལར་ཞིག་དང་ཆུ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 ང་དེ་ཁོང་ཚོ་གདན་རེད་ལ། རྐང་པ་ན་འདྲ་བྱེད་ཀྱི་ད་འོ་དེ་གི། ཨ་ནི་གདན་རེད་ཤག་ལ། ཡ་ཡ་ད་དེ་འདྲ་རོ་ཅི་རེད། ད། ཨ་ནི་འདི་ལྟ་མ་ག་ལེ་ག་ལེ་ལོག་འགྲོ་ར། ཁྱི་བོ་ད། ཨ་མ། ཉི་མ་ད་ཁྲག་སི་རེད་ཤི་ལ་ཇ། ཉི་མ་ད་ཤི་མོ་ཤི་པེའོ་ཧོ་ར་ཚེར་ད། ནས། ད་ཁོ་ཚོ་ཡང་འཛོམས་རེ་ཡིན་ས་རེད། ཡ་ལགས་སོ། ད་ཉི་མ་ཚ་བོ་དཔེ་འདུག་ར། ད་མར་ལོག་འགྲོ་ཡོད། གནམ་དང་གནམ་ཡོད་ཡིན་ནོ་ད། ད། དེ་ཆར་པ་གི་དུས་ཕ་ཆོས་སུ་དམ་ས་ལ་དོ་ད་ཆར་པ་གི་ཡོད་འགྲོ་ཞིག་ཡིན་དུ་ཟེར་ད། གནམ་ནག་པོ་ཆགས་ས་ཞིག་ད་མ་དེ་སང་། མགྱོགས་པོ་ལོ་མ་ལོ་ན་ཆར་པ་གི་སྦང་སར་དང་། ཅ་ལག་འོ་མང་པོ་ཉོ་ཡོད། དེ་ད་ཁོང་ཚོ་ཡར་འགྲོ་དེ། ཨ་མ་དེང་སང་སབ་སི་ཀ་རའིབ་བྱེད་ལ། ཡིན་ད་ཡིན་ལ་སྲིད་ཀྱི། ང་འདི་ནས་མར་འགྲོ་དུས་ཙམ་པ་ལ། སྐུ་ཞབས་གཉིས་གསུམ་ཞིག་ཐུག་སོང་། པ་ལམ་པུར་ག་ཅིག་བི་ཌིའོ་དེ་བཟོས་ཡིན་པ་ལ་སོང་ལ་ཡིན་པ། ཨ་མ་དེང་སང་ཡིན་པ་ལ་སོང་ཡིན་ལ་ཡིན་པ། ད་ལྟ་སྐུ་ཞབས་ཐུག་གི་ལ་སབ་སི་ཀ་རའིབ་བྱས་ལ་ཡིན་ད་ཡིན་ལ་སྟེ། ང་འདྲ་སྙིང་རྗེ་མོ་སུ་ཞིག་ད། འདི། ཨའི་ཌི་ཡ་ཡག་པོ་བྲིས་ཤག་ད། སྙིང་རྗེ་མོ་སུ་ཞིག་མོ་ཌི་ཕའི་བྱེད་དུ་ལས་འཇོག་ཨ། ཡ། ད་དེ། སྐུ་ཞབས་དེ་ཚོ་ཅིག་འདིར་གཟིམ་ཤག་ལོག་ར། རུམ་ཁོ་ཚོ་ཅིག་རུམ། ད་ངས་འདུག་སེ་བྱས་ཏེ་ཕའི་ནལ་དེ་འདི་ནས་མར་འདུག་སེ་ཅིག་སྟོན། ལ། ད་ངས་ཀྱི་ཕལ་ཆེར་ད་ལས་མེད་བསམ་ཟེར་བ། ད་སྤོས་ཀྱི་བཟོ་གྲྭ་གསར་པ་བཙུགས་རེད་ལ་ཟེར་ནས་སྤོས་བཟོ་གྲྭ་ད་ང་སྟོན་རག་མ་སོང་། སྟོན་མེད་ར་བ། གང་ཟེར་སྤོས་དེ་ད་སྟོན་ད་དངོས་གནས་མིན་བྱུང་ར་ཁོ་ཚོ་གི་སྤོས་དེ་སྟོན་ཡིན། གལ་སྲིད་ཁྱེད་རང་ཚོ་སྤོས་ད་བཀྲ་ཤིས་ལྗོངས་ཆུང་ཆུང་ནང་ལ་ག་རེ་ག་རེ་ཚང་འདུག་ཚང་མ་ཚང་འདུག་ཨ་ཡ། ཨ་ནི་ཨོ་ངས་ད་གིན་ངོ་ཤེས་པ་ཨ་ཅག་ཞིག་ཐུག་འདུག་ངས་ལན་པ་སྦྲུལ་འདི་ཐུག་ལན་པ། དེ་ལ་སྦྲུལ་དཔེ་མང་པོ་ཡོད་རེད་ས། ཀླུ་གི་ས་ཆ་འགྲོ་རེད་འདུག་ཡིན་ད། ཡིན་ནའི་གནོད་སྐྱེལ་གྱི་མ་རེད་ལ་དེ་ཚོ་གི། ཨ་ལན་ལན་པ། འདི་ཀེ་ཧྥེ་དེ་ད་གིན་ང་ཡར་ཡོང་དུས་ཙམ་པ་ལ། ངས་ཨོན་བྱས་དྲན་པ་བརྗེད་དང་ཁ་ལོར་དང་། བི་ཌིའོ་དེ་ཨོན་བྱས་དྲན་པ་བརྗེད་ཤག་དེ་ཀེ་ཧྥེ་རེད་ཤག་ར། དེ་ཨ་ནི་གེ་ཊི། ཨོ་ཧུ་ལས་བྱ་དེ། ཡ་ལགས་སོ། ནི། ཨ་མ་བསྟན་བཟང་གི་བུ་ལར་འདི་ནི་ཕར་བཞག་ཡོད། སི་ཊོ་རེཇ་ཕུལ། ཡ་ད་གེ་ཊི་ཨོ་ཁེ། किसने? བསྟན་བཟང་ལ་ར། རྒྱ་གཅིག་སྐད་དེ་ཤོ་དི་དི་བུ་ལ་ར་ཨེ་ལ་སི་ར་སུས་གི་ལ་རྒན་ལགས་སྐད་བཏང་ས་ཀོ་ཧྥི་འཐུང་ག་ཤོག་ལ་སུ་ཡིན་ན་ལྟ་བ་འགྲོ་ར། ང་ངོ་ཤེས་ཀྱི། ཀོ་ཧྥི་མེད། ང་ཀོ་ཧྥི་མེད། ཀོ་ཧྥི་མེད། ང་ཚོ་ཀོ་ཧྥི་དམིགས་བསལ་རེད་དེ་ག་རེད། ཅིག་ལྟ། ཨ་ལེ་ཡ་ཡ། ཨ་མ་བསྟན་བཟང་ཅེ་ནལ་ལྟ་གི། ཡིན་པ་རོ། ང་གེ་ཊི་ནས་མར་འགྲོ་གི་ཡོད་ད་ར་སྐད་རྒྱག་ད་དི་དི་བུ་ལ་ར་ཨེ་ལ་རྒན་ལགས་བུ་ལ་ར་ཨེ་སུ་རེད་བསམ་ས་ཡ། རྒན་ཞིག་འདུག་ར། ཨ་མ་བསྟན་བཟང་ང་ཞིག་ལྟ་གི་ཀོ་ཧྥི་ཞིག་འཐུང་ག་ཤོག་ལ་ཟ། ད་ཁྱེད་ཚོ་ངའི་སབ་སི་ཀ་རའི་བར་དེ་ཚོ་ཧ་ཏོ་གོ་ཡ། ང་མ་བསྟན་ས་ཀོ་ཧྥི་གོ་མར། དེ་ནི་ཁོ་ཚོ་ཀོ་ཧྥི་དམིགས་བསལ་ཞུ་ཅིག་ས་ཞིམ་པོ་ཞུ་ཅིག་ཊྲའི་ཅིག་བྱེད་ཤག་ར་མི་སྐྱ་ཧར་ཟེར་ད། ཀེ་ཧྥེ་ཁ་ར་བཀྲ་ཤིས་ལྗོངས་ཟ་ཁང་ཞིག་མེད་ནི། ཨོ་འགྲོ་ཡིན་པས། ཡུ་ཊུབ་བཟོས་ཡིན་པ། འདི་ནི་གྲྭ་པ་ཞིག་མིན་ད་ནི་ང་ཚོའི་དགོན་པ་གྲྭ་པ་རེད། དེ་ག་ཅིག་གྲྭ་པ་རེད་འོ་དེ། ཨ་ལེ། ད་ལྟ་ང་འདི་ནི་མར་འགྲོ་ཡིན་པ་ཡ། དགོན་པར་མ་ཡིན་དེ་ལས་ཏེ། ཨ་མ་བསྟན་ས་ཨ་མ་བསྟན་ས་ཡོད་དེ། པ་ལམ་པུར་ག་ཅིག་བི་ཌི་ཡོ་བཟོ་ངེས་དེ་དེ་རེད་ལས་ཏེ། འདི་ནི་ལྟ་ཡིན་པས་ཀྱི་ཚོ་སབ་སི་ཀ་རའིབ་བྱེད་མི་ཨ། སབ་སི་ཀ་རའིབ་བྱེད་ཡིན། ཨ་ལེ། བྱེད་ཡིན་པས། བྱེད་ཡིན་དེ་འོང་ལས་ཏེ་ས་བུ་ཡ་ད་ང་ལ་དེ། ཀོ་ཧྥི་ཅིག་ཨོ་ཕར་བྱས་ར། ཨ་ནི་ཀོ་ཧྥི་དེ་མིང་ག་རེ། ཀོ་ཧྥི་ལ་ཏེ། ལ་ཏེ་ཀོ་ཧྥི་རེད་ལ། ལ་ཏེ་ཀོ་ཧྥི་རེད། ང་ཚོ་བིན་སི་དམིགས་བསལ་དཔེ། རེད། བྲོ་བ། དཀར་པོ་མ་ཡིན་པ་ཏག་ཏག་འཇམ་པོ་བཞོ། ཨོ་ལེ། དཔེ་ཞིམ་མདོག་ཁ་བོ། ཡིན་མདོག་ཁ་བོ། ད་ང་ཀོ་ཧྥི་ཅིག་བཏུང་གོ་མར་ད་ར་ཡ། སབ་སི་ཀ་རའི་བར་ད་ཡ། ལབ་སེན་མང་པོ་རོ་ཞིག་ད་ཡ་བཏུང་ཤག་སབ་སི་ཀ་རའི་བར་གི་ལབ་མང་པོ་བཏུང་དུ་ད་མ་བསྟན་ས་དེ། ཤུ་གར་ཨེཌ་བྱེད་ད། ཤུ་གར་ནམ་རྒྱུན་གང་། ཡ་ཁྱོད་ང་ལེན་དེ་ཕྱིན་ཅིག་ཡ། ཨོ་ཀེ་ཌན། ཤུ་གར་ཅིག་བླུག་གི་ར། ད་ལྟ་ཤུ་གར་སླེབས་ཡོད་མ་ར་ཡ། ཤུ་གར་བླུག་ག་བྱུང་། ཤུ་གར་སླེབས་ན་ཡ་ཤུ་གར་མ་བླུག་བྱེད་ཨ། རེད་རེད་རེད་རེད། ད་ར། རང་དངོས་གནས་ཁོ་ར་ཀོ་ཧྥི་དགའ་བོ་མེད་ད། ཞེ་དྲག་དགའ་བོ་མེད། ཅིག་གསུངས་ཟེར་ཀོ་ཧྥི་སྐོར་ལ། ལ་གི་ལ་གི། མི་ཨོས་མང་པོ་སླེབས་དེ། མི་ཨོས་སླེབས་རེད། ཡིན་ན་ཡང་། པ་ལམ་པུར་དེ་བ་ནས། ཨ་ལེ་ཊུ་རི་སི་ཊི་འདི་འདྲ་སླེབས་ཡོད་རེད། འདི་ལ་ཏེས་ག་ཡག་ཤོས་ག་རེ་ཡོད་ན་པར་ཀིང་ཡོད་རེད་བ། ཨ་ལེ། དེ་ནས་དཔེ་སྦག་སྦག་ཕྱི་ལོགས་ལ་བཞག་ཡིན། པར་ཀིང་ནང་ལོགས་བཞག་འགྲིག་རེད། ཨ་ལེ། ཟང་ངེ་ཟིང་ངེ་ཡོད་མ་རེད། ཁུ་སིམ་པོ་ཡོད་རེད། དེ་ནས་མི་དེ་ཚོ་འདི་འདྲ་དགའ་གི་འདུག་དེང་སང་། རེད་རེད། པར་ཀིང་དཔེ་བྱས་དེ་ནས། ཚ་བོ་ཡོད་ད་ལམ་སང་བཏུང་ན་ད། ག་ལེ་ག་ལེ་བྱས། ག་འདྲ་འདུག་གསུངས་དང་། དྲང་པོ་དྲང་བཞག་ཡིན་ད། ཁག་ཏེ་ཞུ་འདུག་ད་ད་ད། ད་ད་ཁག་ཏེ་འདུག་ཅི་ནི་ཡག་ཉུང་དྲགས་ཡིན་ཟེར་ར་འོང་། བས་ཅི་ནི་འདི་ན། ཤུ་གར་དེ་མེད། ཡུ་ཊུབ་པར་ཨ་མ་ལགས་གོ། ཤུ་གར་ལ་ཤུ་གར། एक दो एक नहीं तीन ला जी। ནམ་རྒྱུན་ཀོ་ཧྥི་ཞེ་དྲག་འཐུང་གི་ཡོད་ས་མ་རེད་ད་ཧ་གོ་སོང་ད། ང་འཐུང་གི་ཁོ་ར་མེད་ཁག་ཏེ་འགྲོ། ནམ་རྒྱུན་ཀོ་ཧྥི་འཐུང་མཁན་ཡོད་བ། ཁོང་ཚོ་ང་ཚོ་འདི་ཤུ་གར་ཁོ་རང་མ་བླུགས་འཐུང་གི་རེད། དཔེ་ཡག་པོ་འདུག་ལ་ནི། དེ་ཤུ་གར་རང་བླུགས་ཡོད་མ་རེད། ཡ་མ་རེད་ད་གསུངས་དང་། ये तीन ला रहा ག་ཚོད་ཀྱི་ལས་ཤི་ད་དུ། पूरा पैकेट लेके आ गए थे। तीन ला रहा ཤི་མོ་ཤི་གོར་ཀྱི་ལས་ཤི་དེ། मैं वैसे पीता नहीं ना कॉफी। तो आपने बुलाया ना, फिर मैं आ गया। अब वो तैयार बैठना, कल से बहुत कस्टमर आएगा। हमारा कैफे इनका यूट्यूब में आ गया। ཡ། ཨ་ཅག་ངོ་ཤེས་ཀྱི་ཡོད། ཅི་བྱ་ལ་བསྡད་ལ་མ་གི། སྐུ་ཞབས་རྣམ་པ་འདི་ཚོ། ཨ་དེང་སང་ཞིག་ལྟ་ལོ་མཚམས་མཚམས། ཡ་ཧའི། ཨ་ནི་དེ་ཨིན་སི་ཊ་གྷ་རམ་ཕོ་ལོ་བྱེད། ཨིན་སི་ཊ་ཨ་མ་དེང་སང་22དཔེ་ལས་སླ་བཟོས་ཡོད་ལ། ཨོ་ཁེ། སྐྱིད་པོ་ཡོད་ད། ད་ལྟ་འགྲོ་གི་འགྲོ་ཡ། ཛུམ་བྱེད་ཤེས་མ་སོང་། ཛུམ་ཡོད་རེད་དེ་ལ། ཨ་ལ་ཛུམ་ད་ཡོད་རེད་ཡིན་ནི་ཕ་བ་བེད་ཨེ་འགྲོ། སྐུ་ཞབས་དེ་ཕོན་ད་ཉར་ཆོག་ར། གཟའ་སྤེན་པ་ཉི་མ། ར། སློབ་གྲྭ་རྒན་པ་རྣམ་པ་ད་ཉར་ཆོག་གི་ར། ཡ་ད་ད་ལྟ་ཀོ་ཧྥི་དཔེ་ཞིམ་པོ་བྱུང་ཟེར་ར། ད་ངས་ཁོང་ཚོ་ག་ཅི་དེ་ཀེ་ཧྥེ་དེ་ནང་ལོགས་ག་འདྲ་ཡོད་མེད་སྟོན་འོང་ར། ང་སྔོན་མ་ཡི་དེ་སླེབས་མྱོང་ཡིན་ན་ཀེ་ཧྥེ་ནང་ལོགས་བཅས་འཛུལ་མ་མྱོང་ར། ད་དེ་རེད་ར་ཀེ་ཧྥེ་ནང་ལོགས་དེ་གཅིག་ཏུ་ཁོང་ཚོ་ག་ཅི་དེ་སུ་ཇ་ཏ་ཀེ་ཧྥེ་ཨེན་རི་སོར་ཊི་ཤི་ཁ་རེ། རེ་སི་ཊོ་རན་ཊི་ཡ། ད་ཀེ་ཧྥེ་དེ་གཅིག་སྟོན། ཡ་བཀྲ་ཤིས་བདེ་ལེགས་རྒན། ཀེ་ཧྥེ་དེ་གཅིག་སྟོན་ར། ང་ཚོ་ཀེ་ཧྥེ་མིང་སུ་ཇ་ཏ་ཀེ་ཧྥེ། སུ་ཇ་ཏ་ལ་ནི་རིན་པོ་ཆེ་གི་མིང་བཞག་རྒྱུ་རེད། ཨ་ལེ། ད་ལྟ་ང་ཚོ་དམིགས་བསལ་གྱི་ཌི་རིང་སི་དེ་ཚོ་དཔེ་ཡག་པོ་ཡོད། ཀོ་ཧྥི་དང་དེ་ཚོ་རེད་བ། རེད། ཨ་ནི་ཞལ་ལག་དེ་ད་ལྟ་ང་ཚོ་ནམ་རྒྱུན་གྲྭ་པ་ཟ་ཡ་དེ་ཚོ་མ་གཏོགས་དམིགས་བསལ་བཞག་མེད། ཨ་ལེ། ད་ང་གར་དེ་ཐོག་ས་དཔེ་ཆུང་ཆུང་རེད་བ། ད་ང་ཚོ་ཐབ་ཚང་ཆེན་པོ་བཟོ། ཐོག་ཁ་བསྡད་ས་བྱས། ཨ་ལེ། ཨ་ནི་འདི་རྗེས་ལ་ནི་ང་ཚོ་བོད་པ་ཁ་ལག་ལ་དམིགས་བསལ་གྱི་ཤུགས་རྒྱག་དགོས་དྲན་སོང་། ག་རེ་ལབ་ན། པ་ལམ་པུར་དང་སྦིར་གཉིས་དཀྱིལ་མ་ལ་ཅིག་བག་ལེབ་དང་ཐུག་པ་མོག་མོག་མ་གཏོགས་ཡོད་མ་རེད། ཨ་ལེ་ལེ། ཨ་ནི་ད་ཐབ་ཚང་ཆེ་ཆེ་མོ་བཏང་། ཨ་ནི་འདི་རྗེས་ལ་ཨ་ནི་གཡས་གཡོན་གྱི་མི་ཨ་ནི་བོད་པ་ཁ་ལག་དགའ་བོ་ཞུ་འདུག་ཨ་ལེ་འོང་། གཡས་གཡོན་ལ་ནི་ཡང་ན་སྦིར་ཐག་རིང་པོ་འགྲོ་དགོས་ཁེ། རེད་རེད། ཨ་ནི་འདི་གཉིས་དཀྱིལ་མ་ལ་ཅིག་འདི་ག་བ་དཀྱིལ་མ་སི་ཊེ་ཤན་མི་འདུག་ཨ་ནི་སི་ཊེ་ཤན་དེ་འདི་བཟོ་དགོས་དྲན་སོང་། ཨ་ནི། ཨ་ལེ་ལེ་ལེ། ད་ལྟ་ང་ཚོ་ཐབ་ཚང་བཟོ་དུས་ད་ཟླ་བ་གཅིག་ནས་རེད་འགྲོ་གི་རེད། ཨ་ལེ་ལེ་ཐབ་ཚང་ཕ་གི་རྒྱབ་ལོགས་སོང་། རྒྱབ་ལོགས་བཟོས། འདི་ཐོག་རུབ་ཊོབ་བསྡད་ས་བྱས། ཨ་ནི་ཕིའུ་ཅར་ལ་ཀོ་ཧྥི་ཤོབ་དེ་ཐོག་ཁ་ཤིབ་ཆགས་འགྲོ་གི་རེད། ཨ་ལེ་ལེ། འདི་ཟ་ཁང་ཟ་ཁང་ཕྱུག་པོ་བྱས། འདི་ཟ་ཁང་རེ་སི་ཊོ་རེན་ཊི། ཀོ་ཧྥི་འཐུང་ས་བྱས། ཨ་ནི་ཕྱི་ལོགས་རུབ་ཊོབ་བསྡད་ས། ཨ་ནི་ཟ་ཁང་དང་གཉིས་ཀ་ཨ་ནི་དེ་འདྲ་ཅིག་བསམ་བློ་ཡོད་རེད། ཨ་ལེ་ལེ། ད་འདི་སླེབས་ན་ག་རེ་མཐུན་རྐྱེན་ཡོད་ལ་པར་ཀིང་དཔེ་མི་སྲིད་པའི་ཡག་པོ་བྱས། ཨ་ནི་སྤུ་གུ་འདི་ཚོ་ཕེ་མི་ལི་ཁྲིད་སླེབས་ན། དེ་ཡང་དེ་བཤད་ཉེན་ཁ་མི་འདུག་ཨ། ཉེན་ཁ་ཡོད་མ་རེད། དཔེ་ཡག་པོ་རེད། ཨ་ནི་བིའུ་ནི་འདྲ་དེ། ཟ་ཁང་དེ་ད་ད་ལྟ་ཁོ་ར་འཆར་གཞི་ཆེན་པོ་སྤེལ་འདུག་ཨ། དེ་ཨ་ནི་མགྱོགས་པོ་འགྲུབ་པའི་རེ་བ་ཡོད་དེ་ད་ད། འདི་རུབ་ཊེ་བལ། ང་ཚོ་མ་བྱས་ཁོས་བཟོ་རྒྱུ་ཁོ་རང་རང་གི་འདི། ཨ་ལས། ཤིང་སྡོང་ང་ཚོ་ཁྱེར་སླེབས་རོགས་ཡ་ཕར་ནས། ཨ་ནི་ཁོ་གི་འདི་ཁོ་དང་བཅས་ང་ཚོ་གྲྭ་པ་གཉིས་ཀྱི་རོགས་པ་བྱས་ནས་ང་ཚོ་རང་གི་བཟོ་རྒྱུ་འདི། ཨ་ལས། རྒྱ་གར་སུ་སླེབས་ན་དཔེ་དགའ་བོ་བྱེད་ཀྱི་འདུག་ཨོ་དཔེ་འདུག་པེ་ཤ་སྤྲད་འོ་ང་ཚོ་བཙོང་ལ་ངས་མང་པོ་སླེབས་ཀྱི་འདུག་ཨ་ལས། མ་བཙོང་ན་འདི་བཟོ་རོགས་བྱེད་ལ་ངས་ཨོ་ཌར་མང་པོ་སྤྲད་ཀྱི་འདུག་ཨ་ལས་རེད་མ་བྱས་ཡོད་མ་རེད། འདི་མ་བྱས་འདི་ད་ལྟ་ཡོད་མ་རེད། ཨ་ལས། མ་བྱས་གུབ་ཏི་རེད་ལ་སྟ་ཡ། མ་བྱས་ཨེ་ཌྲེ་སི་ལབ་ཀྱི་མེད་ལ་སྐུ་ཚེ་གི་ཡ་མི་མང་པོ་སུའི་ར་འགྲོ་འགྲོ་འདུག་རེད་ཡང་ཀོ་པི་ཆ་འགྲོ་ར། ལགས་སོ་ལགས་སོ་ལགས་སོ། དེ་རང་མོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཡ་མོ། ད་ང་འདི་ནས་ཡོང་དེ་དང་ང་སྐད་བཏང་ས་སྙིང་རྗེ། ད་དེ་ག་ལེ་ག་ལེ་ད་དེ་ག་རེ་ཟ་དེ་ཤེས་རབ་ག་རེ་ཟ་ཤེས་རབ་གླིང་ལ་རུ་ཅི་དེ་བཀྲ་ཤིས་ལྗོངས་བཤད་གྲྭ་ག་ཅིག་ཨ་ནི་ཀེ་ཧྥེ་དེ་འདི་འདྲས་འདུག་ད་མ་འོངས་པ་དེ་ཁོ་རང་ཚོ་ག་ལེ་ག་ལེ་ཨ་ནི་སྒང་ལ་ཀེ་ཧྥེ་བཟོས། ཨ་ནི་བ་ལ་རེ་སི་ཊོ་རེན་ཡག་པོ་ཁ་ལག་འདྲ་མི་འདྲ་ད་ཁོ་རང་འཆར་གཞི་ཡག་པོ་དང་དངོས་གནས་རེད། པ་ལམ་པུར་འདི་ནས་ཐག་རིང་པོ་རེད་ར། རེད་རེད། འདི་ནས་བིར་ལ་འགྲོ་ན་ཐག་རིང་པོ། དེ་ཡང་སྐུ་ཞབས་མང་པོ་འདུག་ཡ། ཨོ་རེད་རེད། བླ་མ་དང་དེ་ལ་བོད་པ་ཡུལ་མི་འདི་ཚོ་ཡང་ཁ་ལག་ཟ་ལེགས་ར། ཡུལ་ཡག་པོ་དཔེ་འདུག་གནམ་གཤིས་འདི་ཚོ་དཔེ་སྐྱིད་པོ་ཅིག་ད་ད། མ་འོངས་པ་ནི་ཡ་སྟོན་པ་སྐུ་འདྲ་བཞེངས་དགོས་དཔེ་ཆེན་མོ། ཨོ་ལགས་ད་གི་ཨོ། འདི་བིའུ་དེ་དེ་ཐོག་ཁ་ནས་དཔེ་ཡག་པོ། ཨ་མ་འདི་དཔེ་འདུག་ཆགས་ཀྱི། ཐོག་ཁ་ད་ལྟ་ཨ་མ་མཐོང་ཡོད་ཀྱི་རེད་ཡ། ཨོ་ད་ཡིན་ང་ཕ་བི་གི་དུ་འགྲོ་ཡིན་པ། འདི་ནི་ཡང་སྒྲུབ་ཁང་ཡོད་ལ་ས་འདི་ནི་ཡང་ང་འགྲོ་མི། ད་ཉི་མ་ཅིག་ཡ། དུས་ཚོད་ཡག་པོ་ཅིག་སྐལ་པ་བཟང་པོ་ཅིག་ག་དེ་ཡ། སླེབས་མ་རེད། ཡ་ཡ་ནི་རྒན་འབྲུག་ལ་བའི། ལགས་སོ་ཐུགས་རྗེ་ཆེ། ཚེ་རིང་། སབ་སི་ཀ་རའིབ་བྱེད་རོགས་གྱིས་ཨ་མ་ལ། ཡ་ཐུགས་རྗེ་གནང་། ཨོ་ལགས་ཐུགས་རྗེ་ཆེ། ཨ་ནི་མི་མང་ཚོ་ཨ་ནི་གང་མང་མང་ཕེབས་རོགས་གྱིས། བའི་བའི། རྒན་ཚང་མ་བའི་ལ། ཡ་ད་ཤ་འོ་ར་ད་མ་དེང་སང་མ་འགྲོ་ན་ཡང་ཆར་པ་རྒྱག་ས་རེད་ད། ལགས་སོ་ལ། ལགས་སོ་ར། ཉ་ལ་སྦྱིན་པ་ཅིག་བཏང་། क्या खाते हैं? इसमें किसमें ले जाऊं? इसमें? खाएगा ना बिस्किट? इसका कितना? 10। चलो, 50 का खाएगा, ठीक है। ཡ། ང་ངེད་ཀྱི་ར། ང་ག་དུས་སླེབས་ནས་དེ་ཨ་འདྲི་འདི་ཚ་ལ་ཉོ་གི་ཡ་སྙིང་རྗེ་དེ། ད་ང་ཚོ་ཤེས་འདྲེར་དེ། བཀྲ་ཤིས་ལྗོངས། ད་མེན་དེ། ཧའི་ཝེ་དེ་ཕ་གིར་ད་ར་ཧའི་ཝེ་དེ། དེ་འདྲ་བཀྲ་ཤིས་ལྗོངས་ལ་ནས་དེ་དོ། དེ་པ་ར་ནས་འཛུལ་འགྲོ་དེ་ད་ང་མོ་ཙ་ནས་ཉོ་གི་ཡོད་ལག་པ། ད་ང་དེ་དེ་ནས་དེ། ད་ཉ་ལ་ཁ་ལག་སྤྲད་རེད་ལ་དེ། ད་ང་འདི་མ་ག་དུས་ཀྲོ་སི་བྱེད་ན་ར་ཉ་ལ་ད་ཁ་ལག་སྤྲད་ཀྱི་ཡོད་ད། སྙིང་རྗེ། ད་དེ། ཉ། ཉ་དུས་ད་ཡ་ཧའི་ལ་སྟེ་ཡ་དེ། ཅ་ཏུ་འདི་ཤི་ཀ་ད། ད་དེ་ཟམ་པ་དེ་འདི་རེད། ད་ཉ་ཡོད་ད་དེ་ད། ཉ་དོ་ཨ། ད་ངས་དེ་སྐོར་ཛུམ་བྱེད་ཐུབ་འདུག་ཛུམ་ཛུམ། ད་ཉ་མཐོང་དེ་ཡིན་འདུག་ཉ་དོ་ད་ངས་དེ་སྐོར་བིས་ཀིཊ་དེ་སྤྲད་རང་ཚོ། यहाँ से मच्छी कोई नहीं पकड़ता है ना? हाँ, हाँ? है ना, पूजा करने का है ना? ना छदर तंग हो गया। रिवालसर का मच्छी को तो खाना देगा तो पूरा मर जाता है ना। हाँ। यहाँ तो मच्छी ऐसा कभी नहीं। ཡ་དང་དེང་སང་ར། དེ་འདྲ་ཁ་པེ་ཤ། ལེ། མཐོང་དེ། ཟ་རྒྱུ། ལེ། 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 ཨིན་ཇི། ད་འདི་སའིཌ་གཡུག་ས་ད་དེ་ཆང་ལྷག་གཡུག་ས་ད་དེ་ཅིག་འགྲོ་ར། དེ་ཟམ་པ་དེ་ག་དུས་བཟོས་རྒྱུ་ཞིག་དེ་ད། 1899། དེ་ལ་ད་ཞེ་དྲག་གཡུག་ས་མི་འདུག་དེ་ལ་ཏན་ཏན་ཞིག་དེ། ང་ཚོ་དེ་སྤྲད་དགོས་ར། དེ་ཧའི་ཝེ་དང་ཕ་གི་ཧའི་ཝེ། भाई ऐसा करके मेरे को विड्रॉ। जरूर, जरूर। आ रहा है? हाँ, पूरा आ रहा है। ཡ་ད་རྒྱ་གར་དེ་ག་རྒྱ་གར་ཞིག་འདུག་खा नहीं रहा है ना? पेट भरा हुआ है ना? भरा हुआ है, रोज पता नहीं कितना जलता है बोरी के हिसाब से। हाँ। ང་རྟག་པར་དེ་ཉིད་ཡོད་ཟིན། हाँ। ད་ཡིན་ནི་ཁྱེར་མ། वेजिटेरियन ज़्यादा खा रहा है आजकल। हाँ, केला हो गया, सब्जी हो, खीरा हो गया। हाँ, ऐसा। अरे बहुत। बिस्कुट ने क्या बोलते हैं? शुगर हो जाएगी ना, इसलिए नहीं खा। उनको लगा तेरा बोलते, उसको लगा, दिखाओ ना। क्या बोला उसको, क्या है? बच्ची को क्या हो गया? Sugar, sugar, sugar हो जाएगी। आजकल बड़ा डायबिटीज का बहुत प्रॉब्लम है ना। तो अगर ये लोग शुगर बीमार हो जाएंगे तो दवाई कहाँ से मिलेगा? कहाँ से मिलेगा? हाँ। अभी ये मच्छी लोग नहीं खा रहे, देखो मेरे बिस्कुट के साथ। खीरा खा रही है। खीरा खा, वेजिटेरियन खा। दिखा दो, उसको दिखा दो। उसको दिखाओ, उसको। तभी तो खीरा खा रही है। खीरा खा रही है, खीरा। खीरा ज़्यादा खाती। हाँ। ये कबूतर लोग भी आएंगे। अच्छा, उनको भी दाना दे। आ जाओ, इनको डाल रखा है मैंने सारा गेहूँ। ད་དེ་འདྲའི་འགྲོ་ཅི་རེད་ཤི་ད། ཡ། ये भी साथ ही देते हैं। ये भी साथ देते हैं भाई। वह तो बड़ा फुल जोकर है मेरी तरह। हाँ, ये देखो कबूतर, कबूतर जा, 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 कबूतर जा, जा। पहले प्यार की पहले चिट्ठी, ओ, पहले प्यार की पहले चिट्ठी साजन को दिया, कबूतर जा, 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 कबूतर जा। मंदिर रिश्ते, मंदिर बेटा। जा, जा, डिंग, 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 डिंग। ये होता क्या? सुन दे, जोकर से तो ये नीचे। अच्छा भैया, बैठना, हाँ, चलते हैं हम। ठीक है। इसको भी फेंक दो लस दे, ये भी साथ देता है लस। हाँ जी, हाँ जी। आयो, जोर क्या? ཡ་ཡ། ད་འགྲོ། ད་སྤྱི་བཏང་ནས་མི་ཁོ་རང་ཆོབ་ཚ་བོ་ཡོད་ན་མི་ཡི་འདྲ་བོ་འདྲ་བོ་དེ་ཐུག་ཡོང་གི་ད། ཡ་ཡ་སྐྱིད་པོ་བྱུང་སོང་ད་དེ་རིང་། དེ་རིང་གུང་སེང་དེ་ང་རང་སྐྱིད་པོ་འདྲ་བོ་བྱུང་སོང་། ओ भैया बोलते हैं ना, इसको भी फेंक दो, साथ में मिलते हैं। वो जोक बोलते हैं, डोंगा भी फेंक दो बोलते हैं। अच्छा, उसको उठाना था, भूल गया भैया, उठा। ད་རིང་བརྙན་ཐུང་འདི་འདུག་སེ་བྱས་ནས་ནི། བཀྲ་ཤིས་ལྗོངས་ཀྱི་ཟམ་པ་སྒང་ནས་འདུག་སེ་བྱས་ནས་ནི་མཚམས་བཞག་ཡ་ཡིན། ང་ཚོ་འགོ་བཙུགས་ཡ་དེ་བཀྲ་ཤིས་ལྗོངས་ནས་འགོ་བཙུགས་ཡིན་ར། ད་མཚམས་བཞག་ཡ་དེ་བཀྲ་ཤིས་ལྗོངས་ནས་འདུག་སེ་བྱས་ནས་མཚམས་བཞག་ཡ་ཡིན། ཁྱེད་རང་ཚོ་དེ་རིང་གི་བརྙན་ཐུང་འདི་ནི་སྤྲོ་བའི་རེ་བ་ཡོད་ར། ཡ་ཡ་ནི་ཚང་མ་ལྕགས་པོ་གནང་། ཨ་ནི་ཚང་མ་དེང་སང་གི་བརྙན་ཐུང་ལྟ་མཁན་གསར་པ་ཡིན་ན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་ལོ། ཡ་ཡ་ནི་དེ་རིང་འདུག་སེ་བྱས་ནས་བཞག་གི་ཡིན་ད་ལོ། ཨ་ནི་ང་ཚོ་རྗེས་མའི་བརྙན་ཐུང་ལ་མཇལ་ཆོག།